ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2016ལོ་ཟླ་བ་7པའི་ཚེས་18རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཊུར་ཁིའི་དམག་གིས་ཊུར་ཁིའི་སྲིད་དབང་འཛིན་རྩིས་བྱས་ཏེ་སྲིད་འགྱུར་གྱི་ལས་འགུལ་སྤེལ་བ་དེ་ལེགས་འགྲུབ་མ་བྱུང་བ་དང་། ད་ལྟ་གཞུང་གིས་དམག་མི་མང་པོ་ཞིག་བཟུང་ཡོད་པར་མ་ཟད། ཨ་རི་ན་གནས་སྡོད་བྱས་ཡོད་པའི་ཆོས་དཔོན་ཧྥ་ཏི་ལ་གྷ་ལན་ཕྱིར་རྩིས་སྤྲོད་བྱེད་དགོས་ཅེས་བཤད་ཡོད་པའི་གནས་ཚུལ་ཐོན་འདུག། གཟའ་པ་སངས་ཀྱི་མཚན་མོ་ཊུར་ཁིའི་དམག་གིས་སྲིད་གཞུང་དབང་སྒྱུར་བྱེད་རྩིས་བྱས་ཏེ། གནམ་ཐང་དང་གཞུང་གི་ལས་ཁུངས་གནད་ཡོད་སོགས་ཁག་མང་པོ་ཞིག་བཀག་སྡོམ་དང་དམ་དྲག་འོག་གནས་པའི་སྐབས་སུ། མི་མང་ཁྲི་སྟོང་མང་པོས་དམག་དཔུང་ལ་ངོ་རྒོལ་བྱས་ནས། སྲིད་འཛིན་ཏྲ་ཡིབ་ཨར་དོ་གན་ལ་སྲུང་སྐྱོབ་དང་རྒྱབ་སྐྱོར་བྱས་ཏེ། རྔམ་སྟོན་ཁྲོམ་སྐོར་བྱས་རྗེས་སྲིད་འགྱུར་ལེགས་འགྲུབ་བྱུང་མི་འདུག། ད་ལྟ་ཊུར་ཁིའི་གཞུང་གིས་སྲིད་འགྱུར་ལས་འགུལ་ལ་འབྲེལ་བ་ཡོད་པའི་མི་8700ལྷག་གི་གོ་གནས་བླངས་ཡོད་པ་རེད། འཛིན་བཟུང་བྱས་ཡོད་པའི་ཁོངས་སུ་དམག་སྤྱི་དང་དམག་དཔོན། རུ་དཔོན་སོགས་དམག་མི་103ལྷག་འཛིན་བཟུང་བྱས་ཡོད་པར་མ་ཟད། ཊུར་ཁི་གི་སྲིད་འཛིན་ཏྲ་ཡིབ་ཨར་དོ་གན་གྱིས་བཤད་པ་ཡིན་ན། ཨ་རི་ན་སྐྱབས་བཅོལ་དུ་གནས་སྡོད་བྱས་ཡོད་པའི་ཊུར་ཁི་གི་ཆོས་དཔོན་ཧྥ་ཏུ་ལ་གྷ་ལན་ཐེངས་འདིར་སྲིད་འགྱུར་ལ་འབྲེལ་བ་ཡོད་པར་ཉེས་འཛུགས་བྱས་ནས། ཨ་རིའི་ངོས་ནས་ཆོས་དཔོན་དེ་ཊུར་ཁི་ལ་ཕྱིར་རྩིས་སྤྲོད་བྱེད་དགོས་ཅེས་བཤད་ཡོད་པ་རེད། ཡིན་ན་ཡང་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་བཤད་པ་ཡིན་ན། ད་ལྟའི་བར་དུ་གཞུང་འབྲེལ་གྱི་ངོས་ནས་ཕྱིར་སྤྲོད་བྱེད་དགོས་པའི་རེ་ཞུའི་ཡི་གེ་གང་ཡང་འབྱོར་མ་བྱུང་ཅེས་བཤད་འདུག། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ད་ལྟ་བོད་རང་སྐྱོང་ལྗོངས་མངའ་རིས་རུ་ཐོག་རྫོང་དུ་གངས་ཉིལ་བྱུང་སྟེ་མི་དགུ་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། སྟོད་མངའ་རིས་ཁོངས་སུ་ཡོད་པའི་རུ་ཐོག་རྫོང་དུང་རུ་ཡུལ་ཚོ་རུ་ཁ་སང་གངས་རི་ཉིལ་ཡོང་ནས་མི་དགུ་གངས་ཀྱི་འོག་ཏུ་མནན་ཡོད་པ་དང་། དེའི་རྗེས་སུ་མི་དེ་དག་ས་གནས་དེ་ག་རང་ནས་ཡིན་པའི་ངོ་ཐག་ཆོད་འདུག། ས་གནས་གཞུང་གིས་བརྟག་དཔྱད་བྱས་རྗེས། གངས་ཉིལ་ཡོང་བའི་མཐོ་ཚད་ལ་སྤྱི་ཁྲེ་20ཐམ་པ་ཡོད་པར་བཤད་ཡོད་པ་དང་། ལུག་350དང་ནོར་ནག་110གངས་ཀྱི་འོག་ཏུ་མནན་ཡོད་པར་བཤད་འདུག། ཡང་གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ཡིན་ན། གངས་རིའི་འཁྱོག་རིམ་གྱི་གངས་ལ་སེར་ཀ་གས་ཡོད་སྟབས། མུ་མཐུད་དུ་གངས་སྐྱོན་བྱུང་ཉེན་ཡོད་པས། གངས་འདབས་ཀྱི་ཁྱིམ་ཚང་གཉིས་གནས་སྤོར་ཡོད་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག། མངའ་རིས་རུ་ཐོག་དུང་རུ་ས་ཆ་ཞེས་པ་དེ་རྒྱ་མཚོའི་ངོས་ནས་མཐོ་ཚད་སྤྱི་ཁྲེ་4500ཙམ་ན་ཡོད་པ་དང་། དབྱིན་སྐད་དུ་བཤད་པའི་ཧྥི་ཁྲི་14800ཙམ་ན་ཡོད་པའི་ས་ཆ་ཞིག་ཡིན་འདུག། བཞུགས་སྒར་རྡ་རམ་ས་ལར་ཉིན་གཉིས་ཀྱི་རིང་ལ་འཚོགས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་28པ་དེ་མཇུག་བསྒྲིལ་ཡོད་པ་རེད། རྡ་རམ་ས་ལའི་གསོལ་མགྲོན་ཁང་འདིའི་ནང་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་28པ་དེ་སྤྱི་ཚེས་15དང་16ཉིན་གཉིས་ཀྱི་རིང་ལ་འཚོགས་ཡོད་པ་དང་། ཐེངས་འདིའི་བོད་རྒྱ་ཞི་མོལ་ལྷན་ཚོགས་དུ་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་བོད་རྒྱ་གཉིས་ཀྱི་གནས་སྟངས་ལ་གཞིགས་ཏེ། འབྱུང་འགྱུར་གྱི་རྒྱ་ནག་གི་འགོ་ཁྲིད་དང་ལྷན་དུ་འབྲེལ་བ་བྱེད་པ་དང་། གྲོས་མོལ་བྱེད་སྟངས་དེ་བསྐྱར་གསོ་བྱེད་པའི་གནད་དོན་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་སྐོར་སོགས་ལ་བགྲོ་གླེང་བྱས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་གསར་འགོད་པར་བཤད་པ་ཡིན་ན། བཞུགས་མོལ་ཚོགས་འདུ་འདིའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་གི་སྐུ་ཚབ་དང་ལྷན་དུ་དབུ་མའི་ལམ་གྱི་ཐབས་ལམ་ཁོ་ནའི་ཐོག་ནས་བོད་ཀྱི་གནད་དོན་དེ་སེལ་ཐབས་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་ནན་བརྗོད་བྱས་འདུག། ཡིན་ན་ཡང་རྒྱ་ནག་ནང་ཁུལ་གྱི་ས་ཆ་གང་ས་གང་དུ་དམ་དྲག་བྱེད་བཞིན་ཡོད་པ་དང་། དེ་བཞིན་དུ་བོད་ནང་གི་གནས་སྟངས་ལ་ཡང་འགྱུར་བ་ཐེབས་མི་འདུག་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། Domestically, all over China, they've been more repressive, and situation in Tibet has not changed. ཧྥ་རན་སིའི་གྲོང་ཁྱེར་ནི་སི་ཟེར་བ་དེའི་ནང་དུ་གཞུང་ལམ་དུ་དོས་སྐྱེལ་རླངས་འཁོར་ཞིག་བསྐོར་ནས་མི་84གསོད་མཁན་དེའི་བཟའ་ཟླ་དེ་དོན་རྐྱེན་དེ་དང་འབྲེལ་བ་མེད་པར་བཤད་དེ་ཉེན་རྟོག་པས་གློད་གྲོལ་བཏང་འདུག། Dans le fond du dossier, il est bien évident. དོས་སྐྱེལ་རླངས་འཁོར་ཆེན་པོ་ཞིག་བསྐོར་ནས་ཧྥ་རན་སི་ལ་གཏོར་རྒོལ་བྱེད་མཁན་གྱི་བཟའ་ཟླ་དེའི་ཁྲིམས་རྩོད་པས་བཤད་པ་ཡིན་ན། དྲག་སྤྱོད་པ་དེས་རྒྱུན་དུ་ཆུང་མ་ལ་གཅར་རྡུང་བྱས་པར་མ་ཟད། ཆུང་མའི་ཨ་མ་ལ་ཡང་རྡུང་རྡེག་བཏང་ཡོད་པར་བཤད་ཡོད་པ་དང་། ནང་མི་རྣམས་ཀྱིས་ཁོ་ཁྱིམ་ནས་ཕྱི་ལ་ཕུད་པའི་རྗེས་སུ་ཁོང་དང་འབྲེལ་བ་མེད་པར་བརྗོད་འདུག། ཡིན་ན་ཡང་རླངས་འཁོར་ཁ་ལོ་བ་དེས་རླངས་འཁོར་གྱི་གཏོར་རྒོལ་མ་བྱས་པའི་སྐར་མ་18ཀྱི་གོང་ལ་འཕྲིན་ཐུང་གཏོང་ས་དང་། གཞན་དོགས་ཡོད་མི་དྲུག་ཉེན་རྟོག་པས་བཟུང་ནས་འདྲི་གཅོད་བྱེད་བཞིན་ཡོད་པ་རེད། གཟའ་ཕུར་བུའི་གཏོར་རྒོལ་དེའི་ཁྲོད་དུ་མི་200ལྷག་ལ་རྨས་སྐྱོན་ཡང་མོ་དང་། མི་18ལ་རྨས་སྐྱོན་ལྕི་མོ་ཕོག་འདུག། མི་84དེ་མ་ཐག་ཏུ་བསད་ཡོད་པ་རེད། དེ་རིང་ཧྥ་རན་སིའི་སྲིད་འཛིན་ཧོ་ལན་དེ་དང་ནང་སྲིད་བློན་ཆེན་གཙོ་བོར་བྱས་པའི་གཞུང་མང་གཉིས་ཀྱིས་འདས་པོ་དེ་དག་ལ་མྱ་ངན་གུས་འདུད་བྱས་འདུག། ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པའི་ཁས་ལེན་བྱས་འདུག། ཨ་རིའི་སི་པེ་སི་ཨེག་སི་ཟེར་བའི་མཁའ་དབྱིངས་ལས་ཁུངས་དེས་ཧྥལ་ཁན་9ཟེར་བའི་འཕུར་མདའ་དེ་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་སུ་བཏང་ནས་ཡོ་བྱད་གལ་ཆེན་ཁག་ཅིག་སྐྱེལ་འདྲེན་བྱས་འདུག། One. Main engines up and running and liftoff of the Falcon 9 to the space station. ཐེངས་འདིར་མཁའ་དབྱིངས་སུ་བཏང་བའི་འཕུར་མདའ་དེའི་དོ་པོ་གལ་ཆེ་ཤོས་དེ་ནི་མཁའ་དབྱིངས་འབབ་ཚུགས་སུ་ཨ་ལོང་གཉིས་སྐྱེལ་འདྲེན་བྱས་ཡོད་པ་དང་། ཨ་ལོང་དེ་གཉིས་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་སུ་ལྷུ་སྦྱོར་བྱེད་རྒྱུ་ཡིན་ཞིང་། འཕུར་གྲུ་མང་པོ་འབབ་ས་གཙོ་བོ་ཞིག་ཆགས་རྒྱུ་ཡིན་སྟབས། གོ་ལའི་སྟེང་དུ་ཡོད་པའི་གླ་བྱེད་རླངས་འཁོར་འབབ་ཚུགས་ལྟ་བུར་ཨ་ལོང་དེ་གཉིས་གླ་བྱེད་འཕུར་གྲུ་འབབ་ས་གཙོ་བོ་ཞིག་ཆགས་རྒྱུ་ཡིན་པ་དང་། འདི་ནི་གླ་བྱེད་འཕུར་གྲུ་འབབ་ཚུགས་བཟོ་བའི་གོམ་པ་གལ་ཆེ་ཤོས་ཤིག་ཆགས་ཡོད་པ་རེད། འཕུར་མདའ་དེའི་དོ་པོ་མཁའ་དབྱིངས་སུ་སྐྱེལ་ཚར་བའི་རྗེས་སུ། འཕུར་མདའ་དེ་གང་སར་མ་ལྷུང་བར་འཕུར་མདའ་གཏོང་སའི་ས་ཆ་དེ་རུ་གྱེན་དུ་ལངས་ནས་ཕྱིར་བདེ་བླག་ངང་འབབ་ཐུབ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།